ཐོག་མ་དེ་ང་ཚོ་ད་ལྟ་དེ་རྒྱལ་ཡུམ་ཆེན་མོ། ཨ་ནི་དམ་པ་ཁོང་རང་གི་ཆེད་དུ་ལ་ཡ་དྲན་རྟེན་ཆེད་དུ་ལ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཅིག་ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་འགྲོ་དང་འགྲོ་བཞིན་པ་རེད། ད་བར་དུ་ལ་ཐེངས་20་རྩ་གྲངས་ཤིག་འགྲོ་ཚར་བ་རེད། དེ་ལས་དེ་ནས་ང་ཚོ་ལ་དྭགས་གླེ་ཨ་ནི་བསོད་ནམས་གླིང་གཞིས་ཆགས་འདི་ད་ལྟ་བར་དུ་ལ་ཡ་ཅིག་ཆེས་རྗེས་ལུས་ཟེར་ནས་མི་འདུག་ཨ་ནི་ལོ་གསུམ་ཙམ་ཅིག་མ་གཏོགས་ང་ཚོ་ད་ལྟ་བར་དུ་ལ་ཡ་འཛུལ་ཞུགས་བྱེད་ཡ་གི་གོ་སྐབས་ཟེར་ནས་མི་འདུག་ཨ་ནི་མཐུན་རྐྱེན་ཟེར་ནས་མི་འདུག་འདི་འདྲའི་བྱེད་བཞིན་རག་མི་འདུག་ད་ང་ཚོ་2018་ནས་ནི་ཇི་སེམས་རྩེད་ག་ཐེངས་དང་པོ་འགྲོ་བཞིན་འགྲོ་རེད། ཡིན་ན་2018་སྔོན་ལ་ང་ཚོ་གི་ད་ཇི་སེམས་འགྲོ་ཡ་འདྲ་བོ་དེ་འདྲའི་འཆར་གཞི་འདྲ་བོ་དང་དེ་འདྲའི་མང་པོ་བྱུང་རེད། པི་ལེ་ཡར་མང་པོ་ཅིག་འདི་སྔོན་ནས་ཇི་སེམས་ཀྱི་ཊིམ་གཞན་པ་དེ་འདྲའི་ནང་རྩེ་རྒྱུ་དེ་འདྲའི་མང་པོ་བྱུང་རེད་རོ། འདི་སྔོན་ལ་ང་ཚོ་མ་འགྲོ་ཡ་རྒྱུ་མཚན་དེ་ག་རེ་ལབ་ན། ད་རྩེད་ག་འགྲོ་ས་དེ་རྡ་རམ་ས་ལ་བྱས། ཨ་ནི་ལྡེ་ར་ལྡུན་བྱས་དེ་འདྲ་འདུག་ང་ཚོ་ལ་དྭགས་ཐག་རིང་པོ་ཆགས་འགྲོ་གི་འདུག་ཨ་ནི་དབྱར་ཁ་དུས་ཚོད་འདི་ལ་ང་ཚོ་མི་མང་པོ་ཅིག་ནི་དུས་ཚོད་མེད་པ་བྱས་དེ་འདྲ་བྱས་ནས་འགྲོ་ཡ་རག་གི་མི་འདུག་ཨ་ནི་2018་ནས་ང་ཚོ་དེ་ལྷག་བསམ་གྱི་འགན་འཁྱེར་ནས་2018་ལ་ང་ཚོ་ཕར་སི་ཊི་ཊའིམ་པར་ཊི་སི་པེ་ཊི་བྱས་རེད། སྦེལ་ཀོབ་ལ་འགྲོ་རོ། ཨ་ནི་ང་ཚོ་ལྷག་བསམ་ཚོགས་པའི་གི་གནང་རེད། ད་ལྟ་བར་དུ་ལ་ཡ། ལྷག་བསམ་ཚོགས་པ་ཞུ་དུས་ཙམ་ནས་ང་རང་ཚོ་དེ་ས་གནས་རང་གི་བསོད་ནམས་གླིང་གཞིས་ཆགས་ཁོ་རང་ནས་ཡིན་པ། ཨ་ནི་ཁོང་ཚོ་སྒེར་པ་ཁ་ཤས་ཅིག་དང་དུ་བླངས་བྱས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་སོ་སོའི་གི་གཞིས་ཆགས་ཀྱི་ཨ་ནི་ཅིག་མཚན་རེད། གཞིས་ཆགས་ཀྱི་སྐུ་ཚབ་ཚོ་མཚོན་དོན་ཆེད་དུ་ལ་ཨ་ནི་ཁོང་རྣམ་པ་ཚོ་འདུག་ཕེབས་བྱས་ནས། ད་བར་དུ་ལ་འདུག་ག་ལ་གང་འཚམ་གྱི་འབྲས་བུ་ཡག་པོ་བྱུང་ཡོད་རེད། ཨ་ནི་2020་ལོ་ནས་བྱས་ནས་ཨ་ནི་ད་ལྟ་རྩེད་འགྲན་པ་ཚོ་མང་ཆེ་ང་རང་ཚོ་དེ་ལ་དྭགས་ས་གནས་ལ་ཡིན་དུས་ཙང་ནས། ཨ་ནི་ཁོང་ཚོས་ཀྱི་རེ་བ་དང་ཁོང་ཚོས་ཀྱི་ཅིག་འབོད་སྐུལ་དེ་ང་ཚོ་ག་རེ་ཞུ་གི་འདུག་ཞུས་པ་ཡིན་ན། ང་ཚོ་ད་ལྟ་དེ་ས་གནས་ས་ཐོག་ལ་ཡ་ཨ་ནི་གལ་སྲིད་དེ་རྒྱལ་ཡུམ་ཆེན་མོ་དེ་བསོད་ནམས་གླིང་ལ་དྭགས་བསོད་ནམས་གླིང་གི་གཞིས་ཆགས་ཀྱི་ངོ་བོ་ཐོག་ནས་ཅིག་བཅར་གྱི་ཡོད་པ་ཡིན་ན། འདི་ང་རང་ཚོ་བསོད་ནམས་གླིང་གི་ཡང་ན་གཞུང་ཁོངས་རེད། ཡང་ན་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་རེད། ཚོགས་པ་ཁག་འདི་འདྲས་ཅིག་གི་ཨ་ནི་སྣེ་ཁྲིད་པ་ཡིན་ན་ཡག་པོ་འདུག་ཟེར་བྱས་ན་ཁོ་རང་ཚོའི་དགོངས་འཆར་རེད། ད་ག་ནང་བཞིན་གྱི་ཁོ་ཚོས་ཅིག་རིམ་པར་ང་ཚོ་ལ་བཅར་བྱས་བྱས་ནས་ཨ་ནི་མང་པོ་ཅིག་གིས་ང་ཚོ་ལ་རེ་བ་ཞུ་གི་ཡོད་རེད། རེ་བ་ཞུས་པ་གཞིར་བཟུང་གིས་ང་ཚོའི་ངོས་ནས་ཨ་ནི་ཅིག་གི་གཞིས་བྱེས་སྐུ་ངོ་ལ་ཡ་འབྲེལ་བ་ཞུས་པའི་གི་ཐོག་ནས། ད་ག་ནང་བཞིན་ལྷག་བསམ་ཚོགས་པ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ང་ཚོ་འདི་འདྲས་ཁོང་རྣམ་པ་ཚོའི་གི་མངོན་འདོད་འདི་འདྲས་རེད་ཤག་ཨ་ནི་ང་ཚོ་གི་འདི་མུ་མཐུད་ནས་བསྐྱངས་ན་འགྲིག་གི་རེད་པས་འགྲིག་གི་མ་རེད་ཟེར་ང་ཚོ་ཁོང་ཚོ་ལ་ཡ་ཞུ་ཡ་གི་འདུན་པ་བྱུང་སོང་། འདུན་པ་ཡོད་པ་ནང་བཞིན་གྱི་ཁོང་ཚོ་ལ་ཡ་བཅར་བ་ཡིན། ཨ་ནི་ཁོང་ཚོས་གི་ད་ག་རང་དགའ་མོས་ཆེན་པོ་གི་ཐོག་ནས་ཨ་ནི་ཅིག་བློ་ཐག་ཆེན་པོ་གི་ཐོག་ནས་ཁྱེད་རྣམ་པ་ཚོས་གི་གལ་སྲིད་ང་རང་ཚོའི་གི་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་ཀྱི་ཡོད་པ་ཡིན་ན་ཡི་རང་བསྔགས་བརྗོད་དང་སྦྲགས་བྱས་བྱས་ནས་ཨ་ནི་རྣམ་པ་ཚོས་ཀྱི་གནང་རོགས་བྱེད་ཟེར་བྱས་ནས་ཨ་ནི་ཁོང་རྣམ་པ་ཚོས་ང་ཚོ་ལ་ཡ་དགག་བྱ་མེད་པའི་གི་ཡི་གེ་འདུག་ཕུལ་བ་བྱས་བྱས་ནས། ཨ་ནི་ད་ལྟའི་ཆ་ལ་2020་རེད། ད་2021་འདི་ད་ལོ་ང་ཚོ་སྤྱི་ཟླ་9་པའི་གི་ཚེས་20་ལ་ཡ་འདུག་ཟེར་ཡ་གཏན་འཁེལ་བ་རེད། སྤྱིར་བཏང་བྱས་པ་ཡིན་ན་ཁ་སང་སྤྱི་ཟླ་5་པའི་གི་ཚེས་14་ལ་རེད། ཡིན་ནའི་ད་ད་ལྟ་2019་གི་ཏོག་དབྱིབས་གཉན་རིམས་19་ལ་འབྲེལ་བའི་ཐོག་ནས་ཨ་ནི་ཅིག་ནད་ཡམས་དང་འབྲེལ་བའི་ཕྱོགས་ནས་ཨ་ནི་ང་ཚོ་འདི་ཏིག་སུ་ཅིག་ཕྱིར་འགྱངས་དང་ཨ་ནི་འདུག་སེ་མ་ཞུ་ཀ་མེད་ཆགས་པ་རེད། ཨ་ནི་ད་ལྟའི་ཆ་ལ་ཡང་ང་ཚོའི་ངོས་ནས་ཡ་ད་ད་ལྟའི་གི་འདི་རྩེད་འགྲན་འདི་དང་འབྲེལ་བའི་ཐོག་ནས་གྲ་སྒྲིག་ཨང་གསར་འདྲ་པོ་ཅིག་ཡིན་ཞུ་ཡ་ཡིན། སྔོན་མ་ལོ་འགྲོ་ད་ལ་དྭགས་འདི་ལ་དྭགས་བསོད་ནམས་གླིང་གི་རུ་ཁག་འདི་ཇི་སེམས་ཀྱི་རྒྱལ་ཡུམ་ཆེན་མོ་སྐབས་ནང་ལ་ཨ་ནི་འཛུལ་ཞུགས་བྱས་རྗེས་ལོ་ཐེངས་མ་གཉིས་ཙམ་འགྲོ་གི་ཡོད། ད་ད་ལྟ་འདི་ཐེངས་མ་གསུམ་པ་ཆགས་ཡོད། ཨ་ནི་ཐེངས་མ་གསུམ་པ་དེ་ལ་ད་ང་ཚོ་ད་དམིགས་བསལ་འདི་ག་ཆགས་ཡོད་ལབ་ན། ད་ལྟ་འདི་ལ་ད་རུ་ཁག་ནང་ལ་རྩེད་མོ་རྩེ་མཁན་འདི་ད་མང་ཆེ་བ་དེ་མི་གཞོན་གཞོན་བྱས་སྤུ་གུ་གཞོན་གཞོན་བྱས་ཨ་ནི་ཚར་དང་པོ་རྩེ་མཁན་མང་པོ་ཡོད། ཨ་ནི་འདི་ནང་ད་ང་རང་དང་བྱས་རྗེས་ང་ཚོ་རྩེད་འགྲན་པ་མི་གསུམ་མ་གཞི་ད་ཚང་མ་ཚར་དང་པོ་འཛུལ་ཞུགས་བྱེད་མཁན་ཡིན། ཨ་ནི་ད་ཁོང་ཚོ་ལ་ད་དཔེ་གོ་སྐབས་བཟང་པོ་བྱས། ཨ་ནི་ད་སྡིངས་ཆ་འདི་ག་ལ་ཉམས་མྱོང་ད་འདི་འདྲས་བྱས་རྗེས་ད་ད་ལོ་གི་རྒྱལ་ཡུམ་ཆེན་མོ་གི་ད་རྐང་རྩེད་སྤོ་ལོ་འདི་ནང་ལ་ཨ་ནི་ང་ཚོ་ད་ལ་དྭགས་བསོད་ནམས་གླིང་གི་གཞོན་སྐྱེས་མང་པོ་ཅིག་ལ་ང་ཚོ་ཨ་ནི་ད་ཐེངས་དང་པོ་གི་འདི་བྱས་རྗེས་ཨ་ནི་དཔེ་གོ་སྐབས་འདི་དཔེ་རྩ་ཆེན་པོ་ཡིན། ཨ་ནི་ད་ང་རང་ཚོ་ཆ་བཞག་ན་ནམ་རྒྱུན་དུ་ཞོགས་པ་དགོང་དག་རྟག་པར་སྦྱོང་བརྡར་བྱས་ཏེ་བྱེད་བཞིན་པ་ཡིན། ཨ་ནི་ད་ལོ་འདི་དམིགས་བསལ་གྱི་ལ་དྭགས་ས་གནས་ཀྱི་གཞོན་ནུ་ཨ་ནི་ཁོང་ཚོས་དབུ་ཁྲིད་བྱས་ཨ་ནི་ད་ཚར་དང་པོ་ད་ཁོང་ཚོས་འགན་འཁྱེར་བྱས་ང་ཚོས་ད་འདི་རྒྱལ་ཡུམ་ཆེན་མོ་ལ་ཨ་ནི་རྩེད་མོ་རྩེ་ག་འགྲོ་གི་ཡོད། ཐོག་མའི་རྩིས་གཞི་ལ་ཡང་ང་ཚོའི་གི་ཅིག་གཞིས་ཆགས་ཁོ་རང་ནང་ལ་ཡ་ཨ་ནི་ཅིག་ཕྱི་གསལ་ནང་གསལ་གླེ་དང་བྱང་ཐང་གཉིས་ཆ་ལ་ཡང་ང་ཚོ་མ་གོ་མ་ཐུབ་པའི་ཐོག་ནས་ཨ་ནི་གསལ་བསྒྲགས་དོ་ནན་པོ་ཞིག་བཏང་ཡོད་རེད། འདི་ནང་ལ་ཡང་ང་ཚོ་ག་རེ་འབོད་སྐུལ་ཞུས་ཡོད་རེད་ཟེར་བ་ཞུས་པ་ཡིན་ན། ཨ་ནི་བསོད་ནམས་གླིང་གི་གཞིས་ཆགས་ཁོངས་སུ་གཏོགས་པའི་གི་ན་གཞོན་རེད། ཨ་ནི་འདུན་པ་ཡོད་མཁན་དབྱིངས་ཡོད་མཁན་ཨ་ནི་འདོད་པ་ཡོད་མཁན་སུ་གཅིག་གཞོན་སྐྱེས་གཅིག་ཨ་ནི་རང་དབང་ལག་དེབ་ཡོད་པ་དང་དེ་འདྲས་ཡིན་པ་ཡིན་ན། ངེས་པར་དུ་ང་ཚོ་ལ་ཡ་འབྲེལ་བ་བྱེད་རོགས་གྱིས། སོ་སོས་ཀྱི་རྩེད་མོ་རྩེ་ཡ་ལ་འདོད་པ་ཡོད་པ་ཡིན་ན་ང་ཚོ་ལ་འབྲེལ་བ་ཞུ་རོགས་གྱིས་ཟེར་བྱས་ནས། ཨ་ནི་ཁོང་ཚོའི་ངོས་ནས་ཕལ་ཆེར་ང་ཚོ་སྤུ་གུ་17་རེད་19་རེད་ཅིག་འབྲེལ་བ་ཞུས་པ་རེད། ཡིན་ནའི་ལས་ད་ཅིག་སོ་སོའི་གི་འཚོ་བ་རེད། སོ་སོའི་གི་སློབ་སྦྱོང་རེད། མ་འོངས་མདུན་ལམ་རེད། འདི་འདྲས་ལ་ཡ་དུས་ཚོད་ཀྱི་ཐོག་ནས་སྟབས་མ་བདེ་བའི་གི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་གསུམ་བཞི་ཅིག་ཕྱིར་འཐེན་ཞུས་ཚར་བ་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་སྤུ་གུ་15་རེད་16་རེད་ཅིག་གྲ་སྒྲིག་ཨང་གསར་ཡིན། ཨ་ནི་སྤྱིར་བཏང་ང་ཚོ་ད་ལྟའི་གི་འདི་རྩེད་འགྲན་འདི་ནང་ལ་སྤུ་གུ་15་ཡོད་རྩེད་ཆོག་གི་ཡོད་རེད། ཨ་ནི་འདི་ཡིན་དུས་ཙང་ནི་ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་ཡིན། ད་ག་ནང་བཞིན་གྱི་ཅིག་སྤུ་གུ་དེ་ཚོ་ད་ཅིག་སྦྱོང་བརྡར་བྱེད་ཡ་ཐོག་རེད། ད་ག་ནང་བཞིན་ཁོང་ཚོ་ལ་ཡ་མཐུན་རྐྱེན་སྒྲུབ་ཡ་ཐོག་རེད། སྒྲིག་ཆས་ཀྱི་ཐོག་རེད། ལ་སོགས་པའི་གི་རིགས་འདི་ཆ་ཚང་ང་ཚོ་ད་ལྟའི་ཆ་ལ་ཡང་གྲ་སྒྲིག་ཨང་གསར་འདྲ་བོ་ཅིག་ཡིན་ཟེར་གྱི་འདུག་ཟེར་ནས་སྙིང་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོའི་ངོས་ནས་ཨ་ནི་ཅིག་ད་ད་ལོ་ནས་བྱས་བྱས་ན་ཨ་ནི་ལ་དྭགས་གླེ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་ད་ལྟ་དེ་རྒྱལ་ཡུམ་ཆེན་མོའི་གི་རྩེད་འགྲན་ལ་དྭགས་བསོད་ནམས་གླིང་འདི་ང་ཚོའི་གི་སྣེ་ཁྲིད་ཀྱི་རེད། མ་འོངས་པ་ལ་ཡང་ང་ཚོའི་གི་མུ་མཐུད་ནས་གང་ཡོང་ཅི་ཡོང་ཅིག་ང་ཚོས་ཨེ་ཐུབ་མི་ཐུབ་ཅིག་ང་ཚོས་ལྟ་ཡག་གི་འདི་བྱས་ཡོད་པ་ཡིན། ད་ག་ནང་བཞིན་གྱི་ང་ཚོའི་གི་ཐོག་ལ་ཡ་ཨ་ནི་བརྩི་བཀུར་ཞུ་ས་རེད། ལམ་སྟོན་ཞུ་ས་དེ་ང་ཚོའི་ད་ལྟ་ལམ་སྟོན་ཚོགས་ཆུང་ཞིག་ཡོད་རེད། ས་གནས་ས་ཐོག་ལ་ས་གནས་ས་ཐོག་ནང་ལ་ཡ་ལམ་སྟོན་ཚོགས་ཆུང་གི་ཚོགས་གཙོ་གཙོ་བོ་དེ་ང་རང་ཚོ་ས་གནས་ཀྱི་གཞིས་འགོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་འགན་འཛིན་ཡོད་རེད། ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་དབུ་འཛིན་ཡོད་རེད། མཉམ་འབྲེལ་གྱི་དྲུང་ཆེ་ཡོད་རེད། བོད་ཀྱི་བུད་མེད་ས་གནས་བུད་མེད་ཚོགས་གཙོ་བྱས་ཨ་ནི་གཞོན་ནུ་ཁོ་རང་བྱས་བྱས་ནས། གང་ལྟར་ང་ཚོ་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་དང་ཨ་ནི་སྒྲིག་འཛུགས་བྱས་བྱས་ནས་ཚོགས་པ་དྲུག་བཟོས་བྱས་ཀྱི་འདི་ལ་ཡ་སྣེ་ཁྲིད་པའི་ཐོག་ནས་ལམ་སྟོན་ཞུས་པའི་ཐོག་ནས་ཨ་ནི་ད་ལྟ་བར་དུ་ང་ཚོ་སྦྱོང་བརྡར་བྱེད་བཞིན་པ་ཡིན། གྲ་སྒྲིག་ཨང་གསར་ཡིན་ཞུ་ཡས་ཡིན། ད་འདིའི་ནང་ནས་ང་ཚོ་ལ་ཡ་ད་ལྟ་གདོང་ལེན་བྱེད་དགོས་ཡ་གཅིག་ལ་ཡ་དཀའ་ངལ་ཆེ་ཤོས་འདི་ང་ཚོ་ག་རེ་ཟེར་ན་ས་གནས་ས་ཐོག་ལ་ཡ་ང་ཚོ་ལ་ཡ་ད་ད་ལྟ་ཐང་སྟེང་གི་ཐོག་ནས་མཐུན་རྐྱེན་དཔེ་མ་སྲིད་ཞན་པོ་ཡོད་རེད། ཨ་ནི་སྤྱིར་བཏང་ད་ལྟ་བར་དུ་ལ་ཡ་དུས་ད་ལྟ་བར་དུ་ལ་ཡ་ཨ་མ་ཡིན་ཤག་ཤག་ནུ་མ་ནུས་ཤག་ཤག་གི་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་གཅིག་དངུལ་རྐྱང་པ་གཅིག་ཕུལ་མ་དགོས་པའི་ཐོག་ནས་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་རྩེད་ཐང་ཐོག་ལ་ཡ་སྦྱོང་བརྡར་བྱེད་ཡ་གི་ང་ཚོ་ལ་ཡ་མཐུན་རྐྱེན་དང་གོ་སྐབས་ཡོད་བཞིན་པ་རེད། ད་ལོ་འགྲོ་ཆ་བཞག་ན་ང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་ག་ཡིན་ལབ་ན་ད་ཐོབ་ཡ་ཙམ་མ་ཡིན། ད་ཅིག་ཐོབ་ཤོར་ལས་དེ་རྩེད་མོ་ན་ཡོང་གི་ར། ཡིན་ནའི་ད་ང་རང་ཚོ་ངོས་ནས་ཅིག་ལ་དྭགས་ས་གནས་ཀྱི་ངོས་ནས་ཅིག་འཛུལ་ཞུགས་བྱེད་བྱས་ད་ཅིག་མཉམ་ཞུགས་བྱས་ཆོག་དེ་ན་ལ་དྭགས་ས་གནས་ཀྱི་ངོས་ནས་ད་ཅིག་ཊིམ་གྱི་རུ་ཁག་ཅིག་འདུག་ལས་ཆོག་དེ་འདྲའི་འགྲོ་ཅིག་ང་ཚོ་གི་ད་ངོ་བོ་མཚོན་བྱེད། ད་གཉིས་པ་དེ་ལ་ང་ཚོ་ག་ལབ་ན་རྩེད་མོ་དེ་གཙང་མ་རྩེ་བྱས། ཨ་ནི་ང་ཚོ་གི་འདི་ན་མཉམ་ཞུགས་བྱས་ང་རང་ཚོ་གི་ད་དངོས་གནས་བོད་མི་གི་གཤིས་ཀ་ད་ཅིག་བཟང་སྤྱོད་དང་ཅིག་ཡ་རབས་སྤྱོད་བཟང་ཡོད་ར། ད་འོ་དེ་འདྲ་ན་རྩེད་མོ་རྩེ་བྱས་ད་ཐོབ་ཤོར་དེ་ཁོ་སྐད་ཆ་གཉིས་པ་ཆགས་ཡོད་ར། ཨ་ནི་ད་སྤྱི་བཏང་གི་ད་ང་རང་ཚོ་འདི་འདྲ་བྱས་བྱས་ད་ད་ལོ་འགྲོ་བྱས་ན་ང་ཚོ་ཏིས་ཅིག་སྦྱོང་བརྡར་ཡག་པོ་ཡོད། ང་ཚོ་ག་ལ་ན་ད་ཐང་གི་མཐུན་རྐྱེན་ཡག་པོ་བྱས་བྱས་ཅིག་ད་དེ་ལ་ཞོགས་པ་དེ་ལ་རྩེ། ཨ་ནི་དགོང་དག་ཡང་ཕར་བོད་ཁྱིམ་ཐང་ལ་རྩེ། ཨ་ནི་གཞོན་ནུ་ངོས་ནས་དཔེ་འགོ་ཁྲིད་བྱས་རྒྱབ་སྐྱོར་དཔེ་ཡག་པོ་བྱུང་སོང་། ཨ་ནི་འདི་ང་ཚོས་ད་རྩེད་མོ་རྩེ་མཁན་ལ་དཔེ་ཅིག་ག་ལ་བར་ད་ཅིག་རྒྱབ་སྐྱོར་ཡག་པོ་བྱས་བྱས་ང་ཚོས་རྩེད་མོ་རྩེ་མཁན་ལ་ཅིག་སེམས་ཤུགས་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་བྱུང་སོང་། སྤྱིར་བཏང་ང་ཚོ་ད་ལྟ་སྦྱོང་བརྡར་བྱེད་ས་གཉིས་བཟོས་ཀྱི་ཡོད་རེད། ད་ལྟ་དེ་ལ་ཡ་བྱེད་བཞིན་པ་དེ་ལྗང་གུ་སྤང་རྩྭ་རྫུན་མ་ལྗང་གུ་དེ་ང་ཚོ་ཧྥུ་ཙལ་རེད། ཧྥུ་ཙལ་ང་ཚོ་ད་ས་གནས་ས་ཐོག་ལ་སྤྱིར་བཏང་བྱས་ན་ཧྥུ་ཙལ་གཉིས་ཡོད་རེད། ཧེང་ཨའུཊ་ཧྥུ་ཙལ་དེ་འདི་བྱས། ཨ་ནི་རྒྱ་ཤོག་དང་རྒྱ་ཤོག་གཉིས་པའི་གི་ཧྥུ་ཙལ་དེ་འདི་ནས་ད་གང་ལྟར་ཀི་ལོ་མི་ཊར་ཕྱེད་ཀ་ཞིག་ཡོད་རེད། ཨ་ནི་མ་ཨ་མ་འདི་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་རྩེད་ཐང་ཆེན་མོ་ནང་ལ་ཡ་ཁ་སང་ང་ཚོ་སྦྱོང་བརྡར་བྱས་ཡ་དེ་ཆོག་མཆན་རག་པ་ནས་བཟུང་བྱས་བྱས་ཨ་ནི་ང་ཚོའི་ངོས་ནས་ས་ཐིག་རྒྱག་ཡ་བྱས། ཨ་ནི་དེའི་ནང་ལ་ཡ་མཐུན་རྐྱེན་ག་རེ་བྱེད་དགོས་ཀྱི་ཡོད་ན་རྡོ་དང་ས་ལ་སོགས་པ་ཆ་ཚང་ཕར་གཙང་མ་བཟོས་བྱས་བྱས་ནས་ཨ་ནི་ང་ཚོ་གྲ་སྒྲིག་ཨང་གསར་ཕ་ག་ལ་བྱེད་ཆོག་ཆོག་རེད། ད་ད་ལོ་འདྲ་བོ་ཡིན་ན་ང་ཚོ་གི་སྦྱོང་བརྡར་གྱི་ཐོག་ནས་གྲ་སྒྲིག་ག་འདྲས་ཞུས་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་བྱས་ན་ང་ཚོ་སྤྱི་ཟླ་3པ་ནས་བྱས་བྱས་ནས་འགོ་བཙུགས་རེད། ག་ཟེར་ན་སྤྱི་ཟླ་5པའི་ཚེས་14ལ་རྩེ་ཡ་གི་དང་པོའི་གི་འཆར་གཞི་ལ། འདི་དུས་ནས་ང་ཚོ་སྤྱི་ཟླ་4པའི་གི་སྐབས་མཚམས་དེ་བ་ལ་ཨ་ནི་ཕ་ག་ལ་ཡ་ཨ་ནི་ཏོག་དབྱིབས་གཉན་རིམས་འདི་དཔེ་ཁྱབ་གདལ་ཤུགས་ཆེན་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་བར་མཚམས་ཅིག་མ་བཞག་ཀ་མེད་བྱུང་བ་རེད། དེའི་རྗེས་སུ་ལ་ཡ་ཨ་ནི་ང་ཚོ་ཁ་སང་སྤྱི་ཟླ་8པའི་གི་ཟླ་མགོ་ཙམ་ལ་ཡ་ཨ་ནི་ང་ཚོ་བསྐྱར་དུ་ཨ་ནི་TNS Tibet National Sports Authority གིས་ང་ཚོ་ལ་ཡ་ཨ་ནི་ད་དུང་ཅིག་ནང་ལ་ག་རེ་འབྱོར་ཡོད་ཞུས་པ་ཡིན་ན། ཨ་ནི་སྤྱི་ཟླ་9པའི་གི་ཚེས་20ལ་ཡ་གལ་སྲིད་ཏོག་དབྱིབས་གཉན་རིམས་འདི་ཨ་ནི་ཅིག་གནས་སྟངས་བཟང་པོ་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་བསྐྱར་དུ་ཡ་འགོ་བཙུགས་ཡ་གི་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་འགོ་བཙུགས་ཡ་དང་སྦྱོང་བརྡར་བྱེད་ཡ་དེ་7པའི་གི་མཇུག་ 8པའི་ཏ་རིག་1 2ནས་ང་ཚོ་འདུག་སྦྱོང་བརྡར་བྱས་པ་རེད། ཨ་ནི་སྦྱོང་བརྡར་དེ་ང་ཚོ་ཉི་མ་ཉིན་གང་ཅིག་སྦྱོང་བརྡར་བྱེད་ཡ་གི་ང་ཚོ་མཐུན་རྐྱེན་ཡོད་མ་རེད། ག་ཟེར་ན་ང་ཚོ་ད་ལྟ་སྦྱོང་བརྡར་བྱེད་ས་དེ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་རྩེད་ཐང་ཡིན་དུས་ཙང་ནས་རྩེད་ཐང་བུ་ཕྲུག་ཁྱིམ་སྡེ་ནང་ལ་ཡ་ཨ་ནི་སློབ་གྲྭ་གི་སློབ་གྲྭ་དེ་ཚོ་རིམ་པར་འགྲོ་དགོས་ཀྱི་ཡོད་དུས་ཙང་ནས་ཨ་ནི་ང་ཚོ་སྔ་པོ་ཞེ་པོ་ཅིག་སྦྱང་གི་ཡོད་རེད། དཔེར་ན་ཆུ་ཚོད་5དང་ཕྱེད་ཀ་ནས་ཆུ་ཚོད་7པ་7དང་ཕྱེད་ཀ་བར་དུ་བྱས་ཆུ་ཚོད་2བྱས། ཨ་ནི་དགོང་དག་ཆུ་ཚོད་5དང་ཕྱེད་ཀ་ནས་ཡང་ཆུ་ཚོད་7དང་ཕྱེད་ཀ་བྱས་ནས་ཉི་མ་གཅིག་ལ་ཆུ་ཚོད་2 2བྱས་ནས་ཆུ་ཚོད་4བཟོས་སྦྱོང་བརྡར་བྱེད་ཀྱི་ཡོད་རེད། ཨ་ནི་སྔ་དྲོ་མང་ཆེ་ང་ཚོ་རྒྱུག་ཤར་དང་ཁོ་རང་ཚོའི་གི་ད་གང་ལྟར་གཟུགས་པོ་གི་སྟོབས་དང་དེ་འདྲས་བྱས། ཨ་ནི་དགོང་དག་དེ་མང་ཆེ་ང་ཚོའི་གི་ད་གང་ལྟར་རྩལ་ཁོ་རང་ཐོག་ནས་སྤོ་ལོ་རྐང་རྩེད་སྤོ་ལོ་རང་རྩེ་གི་ཡོད་རེད་ཞུ་ཡ་ཡིན། ལགས་འོང་ལགས། ང་ཚོ་ད་ལྟ་རྒྱལ་ཡུམ་ཆེན་མོ་ཐེངས་26དེ་ལ་ཨ་ནི་འཛུལ་ཞུགས་བྱས་བྱས་ད་ལྟ་ང་ཚོ་ད་ད་རིང་ང་ཚོ་ཀོ་ཊར་ཕའི་ནལ་ཐོབ་བྱས་ད་སང་ཉིན་སེ་མི་ཕའི་ནལ་བར་དུ་སླེབས་སོང་། ཨ་ནི་ད་ང་རང་ཚོ་ལ་དྭགས་ཀྱི་ལོ་རྒྱུས་ནང་ལ་ཆ་བཞག་ན་ང་ཚོ་ད་ལྟ་འཛུལ་ཞུགས་བྱས་བྱས་ལོ་3ཙམ་འགྲོ་གི་ཡོད་ར། ད་རིང་ལོ་3པ་ཆགས་ཡོད། ཚར་དང་པོ་དེ་བེ་ལ་ཀོ་པི་ལ་བྱས། ཚར་གཉིས་པ་དེ་དྷ་རམ་ས་ལ། ཨ་ནི་ད་ལྟ་ཚར་གསུམ་པ་དེ་ཀ་ལི་མན་ཌོན་ལ་ཆགས་ཀྱི་ཡོད། ཨ་ནི་ང་ཚོ་ད་ལྟ་སྔོན་མ་ལོ་དེ་ལ་ང་ཚོ་ལོ་དང་པོ་དེ་ལ་ང་ཚོ་ལིག་ནང་ནས་མར་བུད་སོང་། ཨ་ནི་ལོ་གཉིས་པ་དེ་ལ་ང་ཚོ་རྡ་རམ་ས་ལ་ལ་ང་ཚོ་ཀོ་ཊར་བར་དུ་སླེབས། ད་ད་ལྟ་ང་ཚོ་སེ་མི་སླེབས་ཏེ་ད་ལོ་ལོ་ནས་ཡར་རྒྱས་འགྲོ་བྱས་ང་ཚོ་ཨ་ནི་དམིགས་བསལ་གྱི་ད་ད་ལོ་ལོ་དེ་ཇི་སི་ཨེམ་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོ་དེ་ཨ་ནི་ག་འདྲ་ཆགས་ཏིས་ནམ་རྒྱུན་དུ་མི་འདྲ་བ་འདྲ་ཆགས་འདུག་ར། ཁ་ཅིག་ལ་ནད་ཡམས་ཀྱི་རྐྱེན་གྱིས་ད་ཚར་དང་པོ་དེ་མེད་པ་ཆགས། ཨ་ནི་ད་ཚར་གཉིས་པ་དེ་ད་ཕྱི་ཟླ་10་པ་ནང་རྩེ་གོ་ར། ཨ་ནི་འདི་སོང་ཙང་ཊིམ་མང་པོ་ཞིག་ཕྱིར་འགྱངས་བྱས་བྱས་འཛུལ་ཞུགས་བྱེད་ཐུབ་མི་འདུག་ར། ཨ་ནི་དེ་བྱས་ཊིམ་10་མ་ཞིག་མི་འདུག་ད་རུ་ཁག་10་མ་ཞིག་མེད་པ་སོང་ཙང་ཨ་ནི་ཅིག་ད་ནམ་རྒྱུན་དུ་ད་ཊིམ་མང་པོ་ཕྱིར་འགྱངས་བྱེད་ཆོག་ན་འདི་ན་ནས་སྤུ་གུ་ཡག་ཡག་ནམ་རྒྱུན་ད་བོད་ཀྱི་ཁ་ལ་བར་ད་ང་ཚོ་བོད་ཀྱི་ཊིམ་ཡོད་ར། Tibetan National Team འདི་ནང་ལ་རྩེད་མཁན་དེ་འདྲ་ད་ཁོ་རང་ཚོ་ཅིག་ཅིག་མི་གཅིག་ཅིག་འབྲེལ་བ་བྱས་བྱས་ཨ་ནི་སྐད་བཏང་བྱས་ཅིག་ད་ལྟ་ཤིམ་ལ་རེད། བདེ་སྐྱིད་གླིང་རེད། ཨ་ནི་ཀེ་ལི་མན་ཊོན་ཁོང་ཚོ་འདྲ་བོ་ན་ཅིག་ཕྱི་ལོགས་ནས་མི་པེ་ཤ་སྤྲད་ནས་མང་པོ་ཉོས་བྱས་ཊིམ་དཔེ་ཡག་པོ་འདུག་ར། དེ་ཡིན་ནའི་ང་ཚོ་ད་མ་མ་ཞུ་མ་བྱས་བྱས་ང་ཚོ་སེམས་ཤུགས་མ་ཆག་པ་བྱས་བྱས་ཊིམ་ང་རང་ཚོ་ཁ་གཙང་རེད། ཨ་ནི་སྤུ་གུ་ཆུང་ཆུང་ཚར་དང་པོ་ད་ཅིག་ག་ལ་བ་རེད། ཉམས་མྱོང་མེད་པ་ནས་ད་ང་རང་ཚོ་ཅིག་ལོ་རྒན་པ་བྱས་ང་རང་ཚོ་སྔོན་ནས་རྩེད་མྱོང་ཆོག་དེ་ཚོ་གི་ཅིག་ད་ལམ་སྟོན་བྱེད་བྱས་གོ་སྒྲིག་བྱེད་བྱས་ཨ་ནི་རྩེད་བྱས་ད་ལྟ་ང་སེ་མི་ཕའི་ནལ་བར་དུ་སླེབས་སོང་ར། ཨ་ནི་ང་རང་ཚོ་ད་དཔེ་དགའ་བོ་འདུག་ར། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡོད་ར། ཚང་མ་གི་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་ར། ད་ལྟ་ལ་དྭགས་བསོད་ནམས་གླིང་གི་ད་ལྡེ་ར་ལྡུན་ལ་བཞུགས་པའི་ད་མི་མང་ཚང་མ་གི་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་ལ་དྭགས་ནས་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཆ་ཚང་ནས་ང་ཚོ་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་ཞུ་ཡ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་ད་ང་ཚོའི་དམིགས་ཡུལ་དེ་ག་རེ་འཁྱེར་གྱི་ཡོད་ལབ་ན་ཅིག་ཐོབ་ཡ་ཙམ་མ་ར། ད་ང་ཚོ་ནང་ནས་སླེབས་ནས་ཅིག་ད་ད་ལྟ་བར་དུ་ལ་ཅིག་སོ་སོ་ནང་མི་རེད། ཨ་ནི་མ་གཞིས་ཆགས་རེད། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ཚང་མ་གིས་ཅིག་རྩེད་མོ་ཐོབ་ཤོག་ལབ་ཡོད་མ་རེད། ད་སྐད་ཆ་དང་པོ་དེ་གལ་ཆེ་ཤོས་དེ་ག་ལ་རྩེད་མོ་ཡག་པོ་རྩེ་ཤོག་དྲང་པོ་རྩེ་ཤོག་ག་ལ་རྒྱལ་ཡུམ་ཆེན་མོ་དེ་ག་རེ་ལབ་ན་ང་ཚོ་ཅིག་ང་རྒྱལ་བ་རིན་པོ་ཆེ་ང་ཚོ་ཡུམ་གྱི་དྲན་རྟེན་གྱི་ཆེད་དུ་ཡིན་དུས་ག་ལ་འདིའི་མིང་འདི་འཁྱེར་བྱས་ང་ཚོ་རྩེད་མོ་ཡག་པོ་མ་རྩེ་རྒྱལ་ཁ་ཐོབ་ཡ་གཅིག་པུ་བསམ་བློ་བཏང་བསྡད་ན་འགྲིག་གི་མ་རེད། དེ་སོང་ཙང་ང་ཚོ་ཅིག་ད་བཟང་སྤྱོད་འཁྱེར་བྱས་ད་ཅིག་དམིགས་ཡུལ་རྩེད་མོ་རྒྱལ་ཁ་ཐོབ་ཡ་གཅིག་པུ་མ་རེད། དམིགས་ཡུལ་མང་པོ་ཡོད་ར། བཟང་སྤྱོད་དང་ཨ་ནི་ཅིག་ང་རང་ཚོ་ལོ་ཆུང་ཆུང་ལ་གོ་སྐབས་སྤྲད་ཡ་དང་ད་འདི་སྡིངས་ཆ་དེ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཆེ་ཤོས་ཆགས་ཡོད་ར། དེ་སོང་ཙང་ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་ང་ཚོ་དམིགས་འཁྱེར་བྱས་ད་ག་ལ་ད་དམིགས་ཡུལ་འདྲ་བོ་ཞིག་འཁྱེར་བྱས་ཨ་ནི་ང་ཚོ་ད་ལྟ་རྩེད་ར་ད་ལྟ་སེ་མི་ཕའི་ནལ་བར་དུ་སླེབས་སོང་།